ཨ་རིའི་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་དུ་ཡོད་པའི་གི་བོད་མི་རུ་ཁག་ཅིག་གིས་འདས་པའི་གི་མི་ལོ་5ཡི་ནང་རྒྱ་གར་སྒོར་མོ་འབུམ་30ཙམ་གྱིས་མ་སུ་རུ་བོད་ཁྱིམ་སློབ་གྲྭའི་སློབ་མའི་ཆེད་སློབ་ཡོན་རོགས་རམ་གྱི་སྦྱིན་བདག་གནང་ཡོད་པ་དང་། ད་དུང་མི་སྒེར་གྱིས་གཙོ་གཉེར་བྱས་པའི་གི་སློབ་ཡོན་རོགས་རམ་གྱི་ལས་གཞི་དེ་མུ་མཐུད་འགྲོ་བཞིན་པའི་གི་སྐོར། སྦྱིན་པའི་བདག་པོ་འབྲེལ་ཡོད་མ་སུ་རུ་བོད་ཁྱིམ་སློབ་ཟུར་དང་ལས་བྱེད་ཟུར་པ་བཀྲ་ཤིས་དབང་ཕྱུག་ལགས་དང་བློ་བཟང་བསྟན་པ་ལགས་རྣམ་པ་གཉིས་དང་གླེང་མོལ་བྱེད་རྒྱུ་ཡིན། ཁྱེད་རྣམ་པ་གཉིས་ང་ཚོ་འདིར་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། དང་པོ་བཀྲ་ཤིས་དབང་ཕྱུག་ལགས། ད་ལྟ་ད་ཁྱེད་རྣམ་པ་གི་ཅིག་ཀུན་སློང་དང་དམིགས་ཡུལ་ཡང་དག་པའི་གི་ཐོག་ནས་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཅིག་སྦྱིན་བདག་དེ་གི་འདི་འདྲ་ཅིག་གནང་གི་ཡོད་ས་རེད། ཨ་ནི་ཐོག་མ་ད་ལྟ་ཅིག་ལས་གཞི་དེ་སྤེལ་དགོས་ཡ་གི་གནད་འགག་འདྲ་བོ་ཅིག་ག་འདྲ་འདྲ་བོ་ལ་བརྟེན་ནས་བྱུང་བ་ཡིན་ན་ཅིག་གསུང་རོགས་བྱེད་དང་། ལགས་རེད། ད་ཐོག་མ་དེ་ཕྱི་ལོ་2014ལོར་རེད། སྐབས་དེ་དུས་ཀྱི་ད་མ་སུ་རི་དྲུང་ཆེ་སྤེན་པ་ལགས་དེ་ཚོ་ད་ཨ་མི་རི་ཀ་ལ་ཅིག་ད་དེ་སློབ་ཟུར་མཉམ་དུ་ད་འབྲེལ་བ་བྱ་ཡ་ཆེད་དུ་ཅིག་ཕྱོགས་བསྐྱོད་ཕེབས་ཤག་དེ་ནས་ད་རེས་བྱུང་བ་ཞིག་རེད། ད་དེ་དུས་ཙ་ནས་ད་ཁོ་རང་གི་དམིགས་ཡུལ་དུ་གཙོ་བོ་ད་དེ་མ་སུ་རི་བོད་ཁྱིམ་དང་དེ་མ་སུ་རི་བོད་ཁྱིམ་ནས་ཐོན་བྱས་པའི་སློབ་ཟུར་ཚོའི་བར་ལ་ཡ་ཅིག་ད་འབྲེལ་བ་རུ་ཞིག་ཕར་མཐུད་ཡས་ཀྱི་ཅིག་དམིགས་ཡུལ་རུ་ཅིག་རེད་ཤག་ད་ཡིན་ནའི་ད་ང་ཚོ་དོ་དེ་ལ་ད་ཝ་ཤིང་ཊོན་ཌི་སི་ལ་ཐོག་མ་འཆར་གཞི་ཟེར་གྱི་ཡོད་མ་རེད། ཨ་ནི་ཁོ་རང་དེ་ཕེབས་རུ་ཤག་དོ་ད་ཕར་ཚུར་ག་འདྲ་ག་འདྲ་ཅི་འདྲ་མི་འདྲ་ཅིག་ད་ཕར་ཚུར་འབྲེལ་བ་ག་འདྲ་ཞུ་ག་ཟེར་དུས་ཙམ་པ་ད་གཙོ་བོ་དེ་བློ་བཟང་བསྟན་པ་ལགས་ཀྱི་དེ་རེད། ད་ག་ས་ཁོ་རང་རང་གི་དགོངས་འཆར་ཁོ་རང་གི་ད་དོ་ད་དེ་ལ་ད་དྲིན་ཆེ་ཤོས་དེ་ད་བེད་ཁོ་རང་གི་དེ་ས་གནས་ས་ཐོག་ག་པར་ཡིན་ནའི་དེ་ནས་ཨ་ནི་བེད་མ་སུ་རི་ད་སྤུ་གུ་ཚོ་ལ་ཡ་སྦྱིན་བདག་གནང་ཐུབ་ན་ཟེར་ལབ་ནས། འདི་ཡག་པོ་འདུག་ཟེར་ནས་གཞི་ནས་ད་ཁོ་རང་དེ་ཕེབས་ས་ནས་གཞི་ནས་ཕར་ད་མ་སུ་རི་ཁྱིམ་ཚང་ཕར་འབྲེལ་བ་རེ་བྱས། ཨ་ནི་ཕ་ནས་ཚུར་ད་སྤུ་གུ་སོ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 ་གི་ད་ལོ་རྒྱུས་བྲིས་བཞག་ཡོད། ད་ཨིན་ཇི་ནང་ལ་ཡིན་ད་ཀེ་སི་ཧིས་ཊོ་རི་ཅེས་ཞུ་གི་རེད་བ། ད་དེ་འདྲས་ཨ་ནི་གཞི་ནས་ཁོ་རང་ཚོ་ཚུར་མང་པོ་ཞིག་བཏང་། དེ་ང་རང་ཚོ་དེ་ད་དེ་རྒྱལ་སའི་མངའ་ཁུལ་ཡོད་ཀྱོག་ད་དེ་སློབ་ཟུར་དང་ད་ནང་བཞིན་པ་ད་ཇི་ལྟར་ད་བེད་ཐུགས་ཁུར་ཡོད་མཁན་མང་པོ་ཅིག་གིས་ད་གཞི་ནས་ཨ་ནི་དེ་ནས་དུ་ད་སྤུ་གུ་ང་སྦྱིན་བདག་ཅིག་ཡིན་ང་སྦྱིན་བདག་ཅིག་ཡིན་ཟེར་ད་སྤུ་གུ་དོ་སུ་བདམས། ད་ང་ཚོ་ལོ་རེ་རེ་ལ་ཨ་ནི་སྒོར་མོ་དེ་300 300ཕུལ་དགོས་རེད་མ་སུ་རི་ལ་ད། ད་དེ་འདྲ་ཞིག་བྱུང་རྒྱུ་ཞིག་རེད་ལགས། ལགས་སོ། ཨ་ནི་ད་ལྟ་འདི་བློ་བཟང་བསྟན་པ་ལགས། ཁྱེད་རྣམ་པ་གིས་ད་ལྟ་ཕར་སྦྱིན་བདག་གནང་ཡུལ་གྱི་སློབ་ཕྲུག་ཅིག་ཡོད་རེད་བ། སློབ་ཕྲུག་གི་གྲངས་ཀ་འདྲ་པོ་ཅིག་ཡོད་རེད་པས། ཨ་ནི་སློབ་ཕྲུག་དེ་ཚོ་གི་གནས་སྟངས་ག་འདྲ་འདྲ་པོ་ཅིག་རེད། ལགས་འོང་། ད་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་གསུངས་པ་ནང་བཞིན་རེད། ང་ཚོའི་གི་ལས་གཞི་འདི་རྩོམ་དགོས་ཡ་གི་གཙོ་བོ་རབ་འདི་ད་མ་སུ་རི་བོད་ཁྱིམ་འདི་གི་སྔོན་མ་1963ལོ་དབུ་འཛུགས་གནང་བྱས། དེ་དུས་སྐབས་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་སྐབས་ཀྱི་དེ་དུས་ད་ད་ལྟ་བར་དུ་མི་ལོ་མང་པོ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། 50ཁ་ཤས་ཅིག་རེད། དེ་མ་སུ་རི་བོད་ཁྱིམ་འདི་ད་ལྟ་ཡག་པོ་ཞེ་པོ་གནས་བསྡད་ཡོད་རེད། ད་འདིའི་ནང་ལ་སྤུ་གུ་ད་1600 700ད་ལྟ་བར་དུ་སྤུ་གུ་སློབ་སྦྱོང་བྱེད་མཁན་ད་ག་ནང་བཞིན་རྒན་འཁོགས་ལ་ལྟ་སྐྱོང་བྱེད་ཡ། རྒན་འཁོགས་དཔེ་བཞིན་500 600ལ་ལྟ་རྟོག་བྱེད་དགོས་ད་དེ་འདྲས་ཀྱི་ཚོགས་པ་ཅིག་ཆགས་བསྡད་ཡོད་རེད་བ། ད་འདི་གས་ཀྱི་ཚོགས་པ་འདིའི་གི་མ་དངུལ་རབ་དེ་ལྟ་ས་རབ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། ད་དེ་རྒྱལ་བ་རིན་པོ་ཆེ་ད་ང་ཚོ་ཡིན་དེ་ཡིན་བཀའ་དྲིན་ཆེ་ཤོས། ད་ད་ག་ནང་བཞིན་རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཞེ་པོ་རེད། ད་རེད་དེ་དཔལ་འབྱོར་གྱི་ཁ་ཐུག་གི་རོགས་ཚོགས་ཀྱི་ཕྱི་རྒྱལ་རོགས་ཚོགས་རྣམ་པ་ཚོ་དཔེ་བཀའ་དྲིན་ཆེན་པོ། ད་ག་ནང་བཞིན་ཕྱི་རྒྱལ་མི་རིགས་ཚོ་དཔེ་བཀའ་དྲིན་ཆེན་པོ། དེ་འདྲས་གནང་གི་བྱས་ད་ལྟ་བར་དུ་ལོ་ད་60ཙམ་ཅིག་འགྲོ་གི་ཡོད་རེད། ད་མ་རེད་དེ་མ་སུ་རི་བོད་ཁྱིམ་ཚུགས་ནས་ད་ལོ་50 56 57ཞིག་འགྲོ་གི་མེད་འགྲོ། དེ་འདྲས་ཞིག་འགྲོ་གི་ཡོད་རེད། རེད་དེ་ད་ད་ལྟ་དངུལ་གནས་ས་རུ་དེ་ཚང་མ་ལོ་ད་སྤུ་གུའི་གི་འགྲོ་སོང་དང་སློབ་སྦྱོང་གཙོ་བོ་དེ་སྤུ་གུའི་ཤེས་ཡོན་གྱི་ལོ་ད་ནང་བཞིན་ཟས་གོས་དང་དེ་གའི་ཚང་མའི་འགྲོ་སོང་ཞེ་པོ་ཅིག་འགྲོ་གི་ཡོད་རེད། སྤུ་གུ་1600ཟེར་རྒན་འཁོགས་དང་དེ་གའི་ཟེར་དུས་ག་ནས་ད་ང་འདས་པའི་ལོ་20ཙམ་ཕ་གིར་ཞབས་ཕྱི་ཞུས་པའི་གི་འདིའི་གི་བསམ་བློ་ཞིག་བཏང་ཡོང་དུས་ནས་འགྲོ་སོང་དེ་ཆེན་པོ་ཞེ་པོ་ཅིག་རེད། ཡང་ཡོང་འབབ་དེ་གཅིག་གི་ག་སོ་རེད། ཕྱི་རྒྱལ་རོགས་ཚོགས་ཚོ་དང་ཕྱི་རྒྱལ་སྦྱིན་བདག་ཚོ་ལ་འབོད་སྐུལ་རྟག་པར་ཞུ་དགོས་ཀྱི་ཡོད་རེད་བ། དེ་ཟེར་དུས་ག་ནས་ད་སྤུ་གུ་དེ་གས་ལ་ད་ད་ལྟའི་དུས་ཚོད་དེ་ལ་དངོས་གནས་ང་རང་ཚོའི་གི་དུས་ཚོད་འདིའི་སྒང་ལ་ད་ང་ཚོ་ཕྱི་རྒྱལ་ཁག་ལ་བོད་རིགས་ཞེ་པོ་མང་པོ་སླེབས་བསྡད་ཡོད་རེད། སླེབས་བྱས་ནས་དེའི་ནང་ལ་ད་སོ་སོ་སོའི་ས་གནས་སོ་སོ་ནས་གཅིག་གི་བོད་པའི་གཙོ་བོ་དེ་ང་ཚོ་ད་བཀའ་ཤག་གི་ལྟ་གྲུབ་ལྔའི་ནང་ནས་ཤེས་ཡོན་དེ་གལ་ཆེ་ཤོས་ཡིན་བཀའ་གནང་གི་ཡོད་རེད། དེ་ཡིན་དུས་ག་ནས་སྤུ་གུའི་ཤེས་ཡོན་གྱི་ཐོག་ལ་ང་རང་ཚོས་ཀྱི་གཅིག་གི་གོམ་པ་བརྒྱབ་བྱས་ནས་དངོས་གནས་མི་རིགས་ཤེས་ཡོན་ལྡན་པ་ཅིག་བཟོ་ཐུབ་ཡིན་ན་རྗེས་མ་མ་འོངས་པ་ལ་དངོས་གནས་རྒྱལ་ཁབ་དེ་ཚགས་ཚུད་པོ་ཡོང་དང་མ་ཡོང་ཟེར་དེ། ཤེས་ཡོན་ཅན་གྱི་མི་མང་པོ་ཡོད་པའི་གི་འདི་གི་གྲུབ་འབྲས་དེ་ཡག་པོ་ཐོན་གྱི་རེད་བསམ་གྱི་འདུག། ཁྱེད་རྣམ་པ་གི་ཕ་གི་ད་ཕྲུ་གུ་ག་ཚོད་རེད། 20 རྩ་གྲངས་ཅིག་ལ་ཅིག་25གི་ལ་ད་དེ་འདྲ་ཅིག་སྦྱིན་བདག་གནང་གི་ཡོད་རེད་བ། ལགས་རེད། ཨ་ནི་སྤུ་གུ་འདི་ཚོ་ག་འདྲ་ཡིན་མིན་གྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་གནས་སྟངས་རེད་ཚོ་ཚང་མ་ཧ་གོ་ནས་ཐོག་ནས་དང་པོ་གདང་དུས། དཔེར་ན་སྔོན་མ་ཡིན་ན་ང་ཚོའི་སློབ་གྲྭ་ཡོང་དུས་པར་དེ་འདྲའི་བསྐུར་ཤག་ཨ་ནི་སྦྱིན་བདག་དེ་ཚོ་པར་རང་བཏང་ནས་སྦྱིན་བདག་གི་སྤུ་གུ་ང་འདི་བྱེད་ཀྱིན་འདི་བྱེད་ཀྱིན་ཟེར་ཡ་གི་དེ་འདྲ་ཡོང་གི་ཡོད་ས་རེད། དེ་ནང་བཞིན་རང་ཁྱོད་ཚོ་བྱུང་ཡིན་ན། ལགས་རེད། སྤྱིར་བཏང་ད་མ་སུ་རི་བོད་ཁྱིམ་མ་སུ་རི་བོད་ཁྱིམ་རེད། ད་རང་ད་TCV གི་ད་རང་རེད་བསམ་གི་འདུག། སྤྱིར་བཏང་སྤུ་གུ་མང་ཆེ་ཅིག་ད་དཔེ་ཉམ་ཐག་རང་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ང་ཚོའི་གི་ད་ཐོག་མ་དེ་ཚུར་ཁོ་རང་ཚོ་ལོ་རྒྱུས་བསྐུར་ཟེར་དུས་གི་ད་རང་རེད། ད་དེ་ཉམ་ཐག་ཅི་འདྲ་བྱུང་ན་བསམ། ད་ཡིན་ནའི་དཔེ་དེ་ནང་ལོགས་ནས་ཅིག་ཡ་དེ་ད་དེ་ཡག་པོ་ཅིག་ག་རེ་འདུག་ལབ་ན། ད་མང་ཆེ་ང་ཚོའི་སྦྱིན་བདག་དེ་ཚོ་ད་དེ་ཆ་རྐྱེན་མང་ཆེ་ཅིག་དེ་རེད་ཤག། སྤུ་གུ་དེ་བོད་ལ་ཡོད་མཁན་ཞིག་དགོས་རེད་བ། ད་འདིའི་དམིགས་ཡུལ་འདི་རྒྱབ་ལོགས་ལ་དམིགས་ཡུལ་དཔེ་བཟང་པོ་རེད་བསམ་གི་ངའི་བསམ་པ་ལ། ད་བོད་ནང་ལ་ཡོད་མཁན་གྱི་སྤུ་གུ་དྭ་ཕྲུག་ཅིག་ཕར་བཙན་བྱོལ་མར་སླེབས། བཙན་བྱོལ་ནང་ལོགས་ལ་ཡང་བོད་མི་གཅིག་གིས་སྦྱིན་བདག་བྱེད་དགོས་རེད་ཟེར་དུས་ཙམ་པ་ད་དེ་ཕ་མ་དེ་གིས་བོད་ནང་ལ་ཡོད་དུས་ཅིག་ཨེམ་ཅོག་ཅིག་ཐོན་དུས་ཀྱི་སེམས་འགུལ་གསར་པ་ཞིག་ཐེབས་ཡས་དང་། ད་ནང་བཞིན་སྤུ་གུ་དེ་ལས་ད་སེམས་པའི་ནང་ལོགས་ཚོར་བ་ཞེ་པོ་ཞིག་སླེབས་ཀྱི་རེད་བ། ད་དམིགས་བསལ་གྱི་ད་ཅིག་ང་ཚོས་ག་དུས་ཡིན་ནའི་ཅིག་ད་ཇིའུ་མི་རིགས་ཟེར་དུས་ཙམ་པ་ད་ཞེ་པོ་ཅིག་ཡར་ཐོན་ཅིག་བརྩི་གི་ཡོད་རེད་བ། ད་ཡིན་ནའི་དཀའ་ངལ་ཡོད་ནི་ཡང་བཙན་བྱོལ་ནང་ལོགས་ལ་དཀའ་ངལ་ཡོད་ནི་ཡོད་ས་རེད་བ། ལགས་རེད། ཕྲུ་གུ་དང་འབྲེལ། ལགས་རེད། དཀའ་ངལ་ཡོད་རེད་ལགས། ཏན་ཏན་རེད། ད་དཔེ་ཆ་བཞག་ན་དེ་ད་ང་རང་ཚོ་དེ་བོད་པའི་མི་རིགས་ཅིག་གི་ག་དུས་ནས་ཇིའུ་མི་རིགས་ཟེར་དུས་ད་དཔེ་ཁོ་རང་ཡག་རྟགས་ཞེ་པོ་ཅིག་ལ་ལྟ་གི་ཡོད་རེད་བ། ད་དཔེ་ཇིའུ་མི་རིགས་དེ་དཔེ་ཚགས་ཚུད་པོ་ག་འདྲ་ཆགས་པ་རེད་ལབ་ན། ད་ཁོ་རང་ཚོ་དཔེ་ལོ་དཔེ་1800་ཁོ་རང་བཙན་བྱོལ་ནང་ལ་བརྒྱབ་བསྡད་ཡོད་རེད། འཛམ་བུ་གླིང་ས་ཆ་ག་ས་ག་ལ་ད་ཚང་མས་སོ་སོའི་མི་རིགས་རེད་ཁུར་འཁྱེར་ནས་དབང་ཚད་ཡོད་མཁན་གྱིས་དབང་ཚད་བེད་སྤྱོད་བཏང་རེད་བ། དཔལ་འབྱོར་ཡོད་མཁན་གྱིས་དཔལ་འབྱོར་དེ་ཚོ་དེ་བེད་སྤྱོད་བཏང་བྱས་ནས་དེ་ཚང་མས་ར་ཏོག་ཏོ་བཟོས་ནས་མཐའ་མ་གཞི་ནས་ད་ཁོ་རང་ཚོ་དོགས་བྱས་སྒོ་ཁྱ་ཁྱ་ལགས་སོ། བྱུང་བ་རེད་བ། དེ་ནང་བཞིན་གྱི་ད་ལགས། ཁྱེད་རྣམ་པ་དང་བཅར་འདྲི་ཞུ་དུས་ད་ལྟ་ཧ་གོ་ཡ་གཅིག་དེ་ད་ད་ལོ་བརྩིས་པའི་གི་ཕལ་ཆེར་30000་ཙམ་ཅིག་རྒྱ་གར་སྒོར་མོ་ཆགས་འགྲོ་གི་ཡོད་ས་རེད་བ། ད་དེ་གཅིག་བལྟས་ན་གཅིག་ཕོན་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། རྒྱ་གར་ལ་བལྟས་པ་ཡིན་ན་ཡང་འདི་ནས་གི་ལྟ་སྟངས་གནས་ཚུལ་ལོགས་ཀ་ཅིག་ཡོད་ཀྱི་རེད། ཨ་ནི་འདི་ཅིག་ཕ་གི་ལ་ཕར་སློབ་གྲྭ་ལ་ཕར་འགྲོ་སྟངས་དེ་ག་འདྲ་འདྲ་པོ་ཅིག་ཐོག་ནས་འགྲོ་གི་ཡོད་རེད། ད་ཁྱེད་རྣམ་པ་གི་སློབ་གྲྭ་གི་བང་མཛོད་ལ་ཕར་སྤྲད་བྱས་ཨ་ནི་ཁོ་རང་ཚོ་གི་ག་རེ་བྱས་རྗེས་འདྲ་པོ་ཅིག་རེད་ག་སློབ་ཕྲུག་དེ་ཚོ་ལ་ཅིག་ཁ་ཡོད་ལག་ཡོད་ཀྱི་དུག་ལོག་ཉོ་ས་དང་ཅིག་བྱེད་ས་གཉིས་བྱེད་ས་དེ་ཚོ་ལ་ཕན་ཐོགས་འགྲོ་གི་ཡོད་ལག་པ་ནང་འགྲོ་གི་ཡོད་ན། ད་དངུལ་ཕར་བཏང་ན་ཡང་དེ་ང་ཚོས་གི་དེ་རྒྱལ་སའི་མངའ་ཁུལ་གྱི་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལྟ་དེབ་སྐྱེལ་བྱས་པའི་ཚོགས་པ་ཞིག་རེད་དེ། ཨ་རི་ནང་། འདིའི་བརྒྱུད་བྱས་ནས་ཕར་ཨ་ནི་ང་ཚོའི་མ་སུ་རི་བོད་ཁྱིམ་ནས་ཆ་ཚང་ཕར་བཏང་གནང་གི་ཡོད་རེད། འདི་ཟེར་དུས་ག་ནས་ང་ཚོ་དེ་ཁྲལ་ཅིག་སྤྲད་མ་དགོས་བྱས་ཨ་ནི་ཁྲལ་གྱི་རྙོག་དྲ་རུམ་དེ་གས་མེད་པ་བྱས། ག་རེ་ཟེར་ན་ང་ཚོ་གཅིག་གི་དེབ་སྐྱེལ་བྱས་པའི་ཚོགས་པ་ཞིག་ཡིན་པའི་ཆ་ནས་ཨ་ནི་ཕར་ཕྱག་དངུལ་ཕར་བཏང་ཡ་དེ་སྟབས་བདེ་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དེ་ད་ད་ལྟ་རྡོ་རྗེ་ལགས་གསུངས་པ་ནང་བཞིན་རེད། ད་གཅིག་གི་ང་ཚོས་ད་ལྟ་དེ་རིང་བཅར་དགོས་ཡ་དེ་སྤྱིར་བཏང་ད་གཅིག་གི་སྤུ་གུ་གི་ཤེས་ཡོན་དང་འབྲེལ་བའི་ཐོག་ནས་རོགས་རམ་བྱེད་ཕྱོགས་ཐོག་ལ་རེད། རེད་དེ་ད་སྤྱིར་བཏང་མི་ང་ཚོ་ད་ལྟའི་སྐབས་སུ་བབ་པ་རྒྱལ་ས་ཝ་ཤིང་ཊོན་ནང་ལ་ང་ཚོ་དེ་ཐ་སྙད་དྲི་མཚུངས་ཆེད་དུ་ང་ཚོ་ཅིག་ད་སྐད་ཆ་བཏང་གནང་བ་རེད་བ། རེད་དེ་ད་ད་ལྟ་བར་དུ་དངོས་གནས་ཅིག་ང་ཚོ་མ་སུ་རི་བོད་ཁྱིམ་གཅིག་པོ་ཙམ་མ་ཡིན་པ་ད་རྡ་ས་བོད་ཁྱིམ་ཚོགས་པའི་གི་སློབ་ཟུར་ད་ག་ནང་བཞིན་ད་ནི་སློབ་གྲྭ་གཞན་དག་ཁག་གཞིས་ཆགས་ཁག་དང་དུ་བ་ལ་སློབ་གྲྭ་འདི་འདྲས་དང་དེ་ཚོ་འདི་གཅིག་པོ་མ་ཡིན་པ་ཅིག་དེ་ང་ཚོའི་གི་ད་དེང་སང་གི་དུས་ཚོད་དངོས་གནས་ཅིག་གཅིག་གིས་གཅིག་ལ་འབོད་སྐུལ་ཞུས་བྱས་ནས་སེམས་ཤུགས་ཐོག་ནས་ཅིག་གི་ད་རྒྱ་གར་ནང་ལ་དངོས་གནས་དཔེར་ན་སྦེལ་ཀོབ་སོགས་ཆ་བཞག་ཡོད་ན་ཅིག་གི་ཕ་གིའི་ལས་བྱེད་ག་ཚོད་རེད། གཞིས་ཆགས་ཀྱི་ཟུར་པ་དེ་གའི་གི་ལམ་ཁ་བཟོ་ཡ་གི་ད་ནང་བཞིན་ཅིག་གི་ཅན་དི་གར་ལ་སྨན་ཁང་གི་དེ་གི་རོགས་རམ་གནང་ཡ་དང་ད་ནང་བཞིན་རྒན་གསོ་ཁང་དུ་བ་རོགས་རམ་གནང་ཡ་དང་གང་ཅི་ཚང་མ་ལོག་གི་ག་ས་ག་ནས་ད་དེང་སང་མང་མང་མང་འགྲོ་གི་ཡོད་པའི་རྣམ་པ་ཞིག་སྟོན་གི་འདུག་ཨ། དེ་ཡིན་དུས་ང་ཚོ་གཉིས་ཀྱི་དེ་དེ་རིགས་ད་ཚང་མ་ལོག་ཚབ་ཞུས་ནས། ཅིག་དེ་བཅར་བྱས་ནས་འདི་འདྲ་ཞིག་ཞུ་གི་ཡོད། ཚང་མའི་ཚབ་ཞུས་ནས། དེ་མིན་གཞན་ཡང་ང་ཚོ་མ་སུ་རི་དེ་རྒྱལ་ས་ཝ་ཤིང་ཊོན་གཅིག་པོ་གི་དེ་དྲིལ་བསྒྲགས་དེ་འདྲ་གང་ཡང་མེད། ལགས་སོ། ད་ང་ཚོས་ཀྱི་ཧ་མ་གོ་ནི་དེ་འདྲའི་གི་བྱས་ནི་ཡོད་རྒྱུ་རེད། ཡང་སྒེར་དེ་འདྲའི་གོ་རོགས་པ་བྱས་ནི་ཏན་ཏན་ཡོད་རྒྱུ་རེད། ཡང་ཅིག་ཚོགས་པ་དང་མི་འདྲ་རུག་རུག་བྱས་ནི་བྱས་ནི་ཡོད་པ་ངས་ཀྱི་ད་མང་པོ་དེ་འདྲ་གང་ཡང་གོ་མ་སོང་། དངོས་སུ་ཁྱེད་རྣམ་པ་གི་ད་དེ་འདྲ་ཅིག་བྱེད་ཀྱི་ཡོད་པ་གསལ་པོ་ཞིག་ཧ་གོ་རེད། ད་ད་ལྟ་འདི་ད་བྱས་ནི་རྒྱལ་ས་ཝ་ཤིང་ཊོན་གི་ད་ཅི་ཁྱེད་རྣམ་པ་གི་ད་རུ་ཁག་ཟེར་ན་རེད། སློབ་ཟུར་དང་ད་ཅི་ལས་བྱེད་ཟུར་པ་དེ་ཚོ་གྲངས་ཀ་ག་ཚོད་འདྲ་པོ་ཅིག་གི་ད་རོགས་པ་ད་བྱེད་ཀྱི་ཡོད་རེད། ད་ལྟ་བར་དུ་30000་ལྷག་ཙམ་བྱུང་ཐུབ་པ། ཨ་ནི་ཁོང་རྣམ་པ་གི་གནས་སྟངས་དེ་འདི་ལ་ག་འདྲ་འདྲ་པོ་ཅིག་རེད། ད་རེད། ད་ད་ལྟ་བར་དུ་འདི་རེད། སྦྱིན་བདག་ཁྱོན་བསྡོམས་པས་ད་27་རེད་ཆོག་རེད། ཨ་ནི་ད་ཁ་ཤས་ད་སྤུ་གུ་གཉིས་དེ་འདྲ་སྦྱིན་བདག་གནང་དགོས་རེད། དཔེར་ན་བློ་བཟང་བསྟན་པ་ལགས་ཡིན་ད་ཁོ་རང་དང་ཨ་ནི་ཁོ་རང་གི་ད་བུ་ཕྲུག་ཚོས་སྤུ་གུ་གསུམ་དེ་འདྲ་གནང་གི་ཡོད་རེད་བ། དེ་བྱས། ཨ་ནི་ལགས་འོང་སྤྱིར་བཏང་ད་དེ་ང་ཚོ་གི་དེ་ཌི་སི་གི་ད་དེ་ཁོར་ཡུག་དེའི་ནང་ལོགས་མང་ཆེ་ད་རླུང་འཕྲིན་ཁང་གཉིས་ཀྱི་ལས་བྱེད་དེ་ཚོ་རེད། ཚང་མ་རུ་ད་ཁོ་རང་ཚོ་ཚང་མ་ད་དགོངས་ཚུལ་གྱི་ཕལ་ཆེར་གཅིག་འདྲ་བོ་ཞིག་རེད་ཤག་ད་ཕ་གིར་བྱས་ཏེ་དངོས་གནས་ད་སོ་སོ་གི་ད་སོ་སོ་ད་ཐོག་མ་འགོ་བཙུགས་པ་ནས་མང་རུ་འགྲོ་སོང་བས་འགོ་བཙུགས་ནས་ཡང་ཉུང་རུ་འགྲོ་ཡོད་ན། རང་འཇགས་རུ་རེད། ཨ་ལས་ལགས་སོ་ལགས་སོ། ཏོག་ཙམ་མང་རུ་འགྲོ་ཡོད། ཏོག་ཙམ་མང་རུ་ཕྱིན། ཏོག་ཙམ་མང་རུ་ད་ལོ་ལྔ་ད་དུང་མུ་མཐུད་འགྲོ་བཞིན་ཡོད་ར། ད་དམིགས་བསལ་འདི་ནང་ལོགས་ཡང་ད་དེ་བསྟན་འཛིན་ལྷ་མཛེས་ཞུ་མཁན་བུ་མོ་ལོ་གཞོན་གཞོན་ཞིག་ད་མོ་རང་ཀོ་ལེཇ་ཐོན་ཚར་ཟིན་འདྲ་རེད། ཇི་ལྟར་ཨ་མི་རི་ཀ་ནང་ལོགས་ལྟ་བུ་ཡིན་ད་བེད་ཀོ་ལེཇ་ཐོན་དུས་ཙམ་ནས་ད་བེད་བུ་ལོན་སྐོར་འཁྱག་ཚད་ཤེས་ཅན་ད་ཐོན་འགྲོ་གི་རེད་བ། ད་ཡིན་ནའི་མོ་རང་གི་ངོས་ནས་ད་བེད་བསམ་བློ་བེད་ཡག་པོ་ཞིག་བཏང་བྱས་ཨོ་ང་ཅིག་སྤུ་གུ་ཅིག་བྱེད་ཀྱི་ཡིན་ཟེར་ཅན་ད་མོ་རང་རང་གི་མོ་རང་གི་ཅིག་སྦྱིན་བདག་ཅིག་ཡོད་རེད། ད་དེ་ཚོ་དངོས་གནས་ད་བེད་ཁོ་རང་དེ་དངོས་གནས་ངའི་བསམ་པ་ཡག་པོ་ཞེ་པོ་ཅིག་ མི་འདུག་ཡག་པོ་ཞེ་པོ་ཅིག་སྤྱིར་བཏང་ད་ལྟ་ཡོངས་རྫོགས་ད་2014་ནས་དྲུང་ཆེ་པད་མ་ཚེ་རིང་ལགས་ཆུ་ནང་བྱས་ནས་ང་ཚོ་ད་ལྟ་བར་དུ་མ་སུ་རི་བོད་ཁྱིམ་ནང་ལོགས་ལ་ད་ཨ་རི་ཡོངས་རྫོགས་དང་ཡུ་རོབ་ནང་དུ་བ་དང་མང་ཆེ་ཨ་རི་ནང་དང་དེ་གའི་སྤུ་གུ་ཧ་ལམ་267་ཙམ་ཅིག་གི་སྦྱིན་བདག་དེ་གའི་ཆགས་བསྡད་ཤག་ད་མ་སུ་རི་བོད་ཁྱིམ་གཅིག་པོ་ཆ་བཞག་པ་ཡིན་ན་ད་དེ་དང་མཚུངས་པའི་ད་ས་གནས་ག་ས་ག་ལ་ད། ང་རང་ཚོ་བོད་པའི་སྤྱི་ཚོགས་རོགས་པ་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་གའི་ཚང་མ་ལོ། ད་དེང་གི་དྲི་བ་འདི་ནང་གཅིག་ག་རེ་གསུངས་འདུག་ཟེར་ན། སྤུ་གུ་ཚོ་ལ་ཐད་ཀར་གྱི་འབྲེལ་བ་ག་རེ་ཡོང་གི་ཡོད་རེད་སྐད་ཆ་གསུང་ཡས་དང་། ད་ང་ཚོས་ཀྱི་དེ་ནི་ཕར་གཅིག་གི་སྤུ་གུ་ཚོ་ལ་སྦྱིན་བདག་དོན་བྱས་འདིའི་དངུལ་དེ་གའི་ཚང་མ་ལ་སྤུ་གུ་སོ་སོ་ལ་འགྲོ་ཡ་དེ་འདྲ་གང་ཡང་མ་རེད། ད་མ་སུ་རི་བོད་ཁྱིམ་གཞུང་གི་སྤྱི་དངུལ་ནང་ལ་ཕར་འགྲོ་གི་ཡོད་རེད། རེད་དེ་སྤུ་གུ་མི་རེ་ངོ་རེ་ལ་ང་ཚོས་སྤུ་གུ་སྦྱིན་བདག་རེ་རེ་བྱས་བྱས་ད་སྦྱིན་བདག་མིང་ཆེན་པོ་ཞིག་འདུག་དེ་དངུལ་ད་ཆུང་ཆུང་རེད། ད་སྦྱིན་བདག་མིང་ཆེན་པོ་ཞིག་རེད་ཞིག་རེད་ཤག་རེད་དེ་ད་ང་རང་སོ་སོའི་གི་སེམས་པའི་ཐོག་ནས་ཅིག་ཞེན་ཁོག་ཐོག་ནས་ཅིག་སྤུ་གུ་ཤེས་ཡོན་ཐོག་ལ་རོགས་པ་རེ་བྱས་བྱས་འདི་གི་དངུལ་དེ་མ་སུ་རི་བོད་ཁྱིམ་གྱི་སྤྱི་དངུལ་ནང་ལ་ཕར་ཕྱིན། སྤྱི་དངུལ་ནང་ནས་སྤུ་གུ་1500 600 700་འདི་གས་དང་རྒན་གོག་དང་འདི་གས་ཚང་མའི་འགྲོ་སོང་བཏང་ཡ་དང་འདི་གས་འདི་ཆགས་ཡོད་རེད། ད་དེ་འདྲ་ཡིན་ན་ད་སྤུ་གུ་སྒེར་སོ་སོ་ལ་སྦྱིན་བདག་གནང་ཡ་དེ་དཔེར་ན་ཝ་ཤིང་ཊོན་ཌི་སི་ངོས་ཕྱོགས་ཆ་བཞག་པ་ཡིན་ན་རེད། ནིའུ་ཡོག་དུ་བ་ཆ་ཁེ་ན་ཌ་དུ་བ་ཆ་བཞག་ནས་སྦྱིན་བདག་གནང་ཡ་སོ་སོའི་མ་སུ་རི་བོད་ཁྱིམ་ཕར་ཐད་སྤུ་གུ་ཚོ་ཐུག་ཅེས་སྤུ་གུ་ལ་དངོས་གནས་སློབ་ཡོན་ཅིག་སྦྱིན་བདག་གཅིག་པོ་ཙམ་མ་ཡིན་པ་སྤུ་གུ་ཕར་ཐུག་འཕྲད་བྱས་སྤུ་གུ་དེ་ཚོར་བྱམས་སྐྱོང་བྱས་སྤུ་གུ་དེ་ཚོར་བསླབ་བྱ་མ་བྱུང་བརྒྱབ། ཨ་ནི་དེ་འདྲ་བྱེད་དུས་ག་ནས་ད་སྤུ་གུ་དེ་གའི་ཚང་མ་ལོག་སོ་སོའི་གི་སྦྱིན་བདག་དང་ད་དེ་གའི་ལ་གཅིག་གི་དགའ་ཚོར་ཆེན་པོ་བྱས། ང་རང་སོ་སོ་ཡིན་ནའི་དངོས་གནས་གཅིག་གི་དངུལ་བཏང་བ་ཙམ་མ་ཡིན་པའི་སྤུ་གུ་ལ་དངོས་གནས་སེམས་ཐོག་ནས་སྤུ་གུ་དེ་ལ་དེ་སྤུ་གུ་ད། ཡིན་ན་ཡང་ད་ལྟ་ཅིག་སྤུ་གུ་དང་སྦྱིན་བདག་གཉིས་བར་ལ་འབྲེལ་བ་དེ་ཐད་ཀར་དེ་མེད་པའི་གི་སྔོན་མ་ང་ཚོའི་སློབ་གྲྭ་ལ་འགྲོ་དུས་དེ་འདྲའི་གི་གནས་ཚུལ་ཅིག་ཡོད་རེད། དཔེར་ན་ཡི་གེ་ཅིག་བཏང་པ་ཡིན་ནའི་སློབ་གྲྭ་གི་བརྒྱུད་བྱས་ནས་སྦྱིན་བདག་ལ་བཏང་། སྦྱིན་བདག་གིས་སློབ་གྲྭ་ལ་བཏང་ཡོད། སློབ་གྲྭ་ནས་མར་སྤུ་གུ་ལ་སྤྲད་མ་གཏོགས་སློབ་གྲྭ་དང་སྤུ་གུ་གི་སྦྱིན་བདག་བར་ལ་ཐད་ཀར་དེ་འབྲེལ་བ་མེད་པའི་གི་གནས་སྟངས་དེ་འདྲ་ཅིག་ཡོད་རེད། དེ་ཡང་ཁྱེད་རྣམ་པ་གི་གཅིག་མཚུངས་ཡིན་ན། ད་ལྟའི་དུས་ཚོད་ཆ་བཞག་ན་ང་ཚོ་མ་སུ་རི་བོད་ཁྱིམ་གྱི་འཛིན་སྐྱོང་གནང་སྟངས་དེའི་ཐོག་ལ་གཅིག་གི་ཕི་ནས་འབྲེལ་བ་གནང་ཕྱོགས་དང་དེ་ཚོ་ཚང་མ་ལ་སྤུ་གུ་ཐད་ཀར་ལ་གཅིག་གི་ལོ་རེ་ནང་ག་ཚོད་རེ་ཡི་གེ་གཉིས་གསུམ་དེ་འདྲ་བཏང་གནང་གི་ཡོད་རེད། སྦྱིན་བདག་ཚོ་སྦྱིན་བདག་གིས་ཕར་ཡི་གེ་བཏང་གནང་བྱས་འདི་གའི་ཚང་འབྲེལ་བ་དེ་ཚོ་དཔེ་བོད་ཁྱིམ་ངོས་ཕྱོགས་ནས་དཔེ་ཡག་པོ་བཞག་གནང་གི་འདུག་དང་དྲང་པོ་ཞུས་ཚགས་ཚུད་པོ་རེ་མཐོང་གི་འདུག་དེ་འདྲ་བྱུང་དུས་ག་ནས་ད་སྤུ་གུ་ཚོས་གི་གཅིག་གི་གཅིག་ག་ཚོད་རེ་སློབ་ཡོན་གྱི་སྦྱིན་བདག་ཅིག་བྱེད་ཀྱི་ཡོད་པ་དེ་མ་སུ་རི་བོད་ཁྱིམ་གཞུང་ལ་འགྲོ་གི་ཡོད་རེད། ད་སྤུ་གུ་སྒེར་སོ་སོ་ལ་གཅིག་གི་བརྩེ་དུང་དང་གཅིག་གི་ང་རང་ཚོའི་གི་བརྩེ་བའི་ཐོག་ནས་རོགས་པ་ཞིག་བྱེད་ག་འགྲོ་དུས་ག་ནས་དེ་སྤུ་གུ་ཚོའི་གི་འཚོ་བ་དེ་ཞུ་ཅིག་ལི་དང་པོ་ཀེཊ་མ་ནི་ད་ནི་པོ་ཀེཊ་མ་ནི་གནང་མཁན་ཡོད་རེད་བ། ད་ནི་དུག་ལོག་བསྐུར་གནང་མཁན་ཡོད་རེད། དེ་འདྲའི་གི་འབྲེལ་བ་བྱས་དུས་ཚོད་ང་ཚོ་ཝ་ཤིང་ཊོན་ཌི་སི་གཅིག་པོ་མ་ཡིན་བྱས་ནིའུ་ཡོག་དང་ཁེ་ན་ཌ་དང་ད་ནི་མི་ནི་སོ་ཊ་ས་གནས་ག་ས་ག་ནས་ཚང་མ་ལོག་གི་འབྲེལ་བ་དཔེ་ཡག་པོ་ཡོད་འདུག་ད་དུས་ཚོད་གཅིག་གི་མིག་ལྟོས་ཡག་པོ་རེ་མཐོང་གི་འདུག་ཨང་ཚང་མ་ལོག་ད་ལྟ་ཅིག་གོང་ལ་ཁྱེད་ཀྱིས་གསུངས་པ་ནང་བཞིན་ང་ཚོའི་བཀའ་ཤག་ད་ལྟའི་བཀའ་ཤག་གི་ལྟ་གྲུབ་ཅིག་ཡོད། རང་ཁ་རང་གསོ་ཟེར་ཡ་ཅིག་རེད་འདོད་རེད། ཁྱེད་ཀྱིས་བོད་པའི་གི་བོད་པའི་ལ་རྒྱབ་སྐྱོར་བྱེད་ཐུབ་པ་ཡིན་ན་དེ་རང་ཁ་རང་གསོ་གི་ཅིག་ལྟ་གྲུབ་དང་མཐུན་པ་འདྲ་པོ་ཅིག་ཆགས་ཀྱི་ཡོད་པས་ཡོད་ན། ད་འདི་ལའང་དེ་ངས་གོང་དུ་ཞུས་པ་སོང་གི་དེ། ད་ད་ལྟ་བར་དུ་ང་ཚོ་ཕྱི་རྒྱལ་ཁག་ནས་རོགས་སྐྱོར་དེ་ཚོ་ཞུས་བསྡད་པ་རེད། ད་ང་ཚོ་ད་བཙན་བྱོལ་སླེབས་ནས་ལོ་50་བརྒལ་འགྲོ་གི་ཡོད་རེད། དེ་འདྲ་ཞུས་བསྡད་ན་ད་ང་རང་ཚོ་མི་རིགས་གཅིག་ཡིན་པའི་ཆ་ནས་ཀྱི་ད་དེ་ཁ་རྐྱང་པོ་རེད་ཤག་བ། ད་ང་རང་ཚོ་ད་ལྟའི་ཆ་ལ་བཙན་བྱོལ་ས་ཆ་ག་ས་ག་ལ་གྱར་བསྡད་ཡོད་རེད། ད་གཞི་ནས་ང་རང་ཚོ་ཏོག་ཙམ་ཅིག་དེ་སོ་སོ་རྐང་པ་སྒང་ལ་ཧྲག་ཏག་ཏག་ཆགས་དུས་ཙ་ནས་ངེས་པར་དུ་ཕར་བསམ་བློ་བཏང་ནས་ཡིན་གཅིག་མིན་གཅིག་རྒྱ་ཆེན་པོ་དེ་འདྲ་གས་མ་བྱུང་ནས་སོ་སོའི་མདུན་ལ་སོ་སོའི་ཐུབ་ཚོད་དེ་ག་ཚོད་བྱེད་ཐུབ་ཐུབ་དེ་དཔེ་གལ་ཆེན་པོ་རེད་ཤག་ལགས་སོ། ད་སྤྱིར་བཏང་སྒོར་མོ་300་ཟེར་ལོ་གཅིག་ལ་ཡང་ཅིག་འགའ་ཤས་ལས་ཞེ་དྲག་ཅིག་ཆེན་པོ་ཆགས་ཀྱི་ཡོད་ཀྱི་མ་རེད། ཡིན་ནའི་ད་ཅིག་ཨ་རི་ལུང་པ་འདི་ནང་ལ་བསྡད་དུས་ཡང་ཅིག་འགྲོ་སོང་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་དེ་མ་ཚད་ཅིག་རང་བཙན་ལག་དེབ་ཅིག་ཚང་མ་ཕལ་ཆེར་ཁྱེད་རྣམ་པ་གི་ད་ལྟ་ཅིག་ཚོགས་མི་དེ་ཚོ་ཚང་མ་སྤྲད་ནི་ཡིན་གྱི་རེད། ཨ་ནི་ཡང་ཅིག་ཚོགས་པ་འདྲ་པོ་ཅིག་ཡིན་ནའི་དེ་ལ་ཡང་ཅིག་ལོ་རེ་གི་ཟེར་ནས་སྤྲད་ས་ཅིག་མང་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ཁྱེད་རྣམ་པ་གི་སྒོར་མོ་300་དེ་རྡོག་རྡོག་སོ་སོ་གི་འབའ་ཁུག་སླེབས་ཀྱི་ཡོད་རེད་ག་ཡང་པེ་ཤ་འདི་གི་ཆེད་དུ་འདུ་འགོད་ཚོགས་ཡ་འདྲ་པོ་དམིགས་བསལ་ག་རེ་འདྲ་པོ་ཅིག་གནང་གི་ཡོད་ན། ད་མི་སྒེར་པ་སོ་སོའི་རག་ལས་རེད་བ། འགའ་ཤས་ནི་ད་སོ་སོ་སོའི་ག་ས་ག་ལ་ཕྱག་ལས་གནང་བྱས་ཕྱག་ལས་ཀྱི་གླ་ཆ་ག་ཚོད་ནས་འདི་ནས་ཅིག་ཕུལ་གནང་གི་ཡོད་རེད། ད་ང་ཚོ་སོ་སོ་བྱས་མིན་ན་སོ་སོ་ཚོང་རྒྱག་གི་ཡོད་དང་ཚོང་གི་འདི་ནས་ད་ཁེ་ཕན་རེ་ཞིག་འདུག་ཡོད་པའི་ཐོག་ནས་ཅིག་ག་ཚོད་ཕུལ་ཐུབ་ཐུབ་རེ་ཅིག་ཕུལ་བའི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། རེད་དེ་མང་པོ་ཅིག་ལ་དངོས་གནས་ཅིག་དྲང་པོ་ཞུས་པ་ཡིན་ན་ད་མི་ཨ་རིའི་ནང་ལོགས་ལ་ཚང་མ་ལོ་དཔལ་འབྱོར་ཆེན་པོ་དང་ཕུན་སུམ་ཚོགས་པ་དང་དེ་འདྲའི་ཁག་པོ་རེད། ལས་ཀ་དེ་ཚོ་དངོས་གནས་ཅིག་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། དྲང་པོ་ཞུས་ཚང་མ། རེད་དེ་འདི་དང་གཅིག་མཚུངས་གཅིག་གིས་སོ་སོའི་གི་རྒྱལ་ཁབ་ཞེན་ཁོག་དང་སྤུ་གུའི་གི་ང་རང་སོ་སོའི་སྤུ་གུའི་གི་ཤེས་རིག་གི་དང་ཤེས་ཡོན་གྱི་ཐོག་ལ་དོ་སྣང་དང་དེ་འདྲའི་ཐོག་ནས་གཅིག་གིས་སོ་སོའི་གླ་ཆ་དང་ག་རེ་ཡོད་ནའི་མ་དངུལ་ལ་མ་ལྟོས་པའི་གཅིག་སེམས་པ་ལ་རག་ལས་འདུག་ལ། ད་ཐོག་གཙོ་ཆེ་ཤོས་དེ། ད་འགའ་ཤས་དཔལ་འབྱོར་ཡག་པོ་ཞེ་པོ་ཅིག་ཡོད་པའི་ནས་ཡང་སྣང་བ་ཟེར་མེད་པ་བྱས་རེད་བ། འགའ་ཤས་དཔལ་འབྱོར་ག་གེ་ཞེ་དྲག་མེད་པའི་ནས་གཅིག་གི་སེམས་པའི་གི་བསམ་བློ་འཁྱེར་སྟངས་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་དུས་ག་ནས་ཨ་ནི་གཅིག་གི་ང་རང་ཚོ་ད་རྒྱུན་དུ་ཁོ་རང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལ་ག་དུས་ནས་སེམས་པ་བཟང་པོ་ཅིག་དང་ཨ་ནི་མི་ལ་རོགས་པ་སྐྱོ་པོ་ལ་རོགས་པ་བྱེད་ཐུབ་ཡ་ཅིག་འདི་ག་དུས་ནས་གཙོ་དོན་འདི་ད་ཆོས་ཀྱི་ཐོག་ནས་ད་བསམ་བཏང་པས་ན་ང་རང་ཚོ་ཆོས་རང་རེད་བ་ལ་དྲང་པོ་ཞུས་ཡིན་ན། འདི་ད་ནས་མི་སོ་སོ་སྒེར་སོ་སོ་ལ་རག་ལས་འདུག་ང་། རེད་རེད་རེད། འདི་རེད་ཤག་ད་ད་ལྟའི་གི་སྐབས་སུ་བབ་པ་ལ་ད་ང་ཚོའི་གི་ད་ལྟ་ངས་ད་གིན་ཞུས་པ་ནང་བཞིན་ང་ཚོ་དེ་རྒྱ་གར་རོགས་རམ་གནང་མཁན་ཚང་མ་ལ་ཚབ་ཞུས་བྱས་ང་གཉིས་ཀྱི་ཅིག་གི་གཙོ་བོ་དེ་མིན་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ་ལ། ད་ག་ནང་བཞིན་ཅིག་ད་ལྟ་ཡོད་ནའི་ཅིག་ག་ཚོད་མང་མང་ག་ཚོད་རྒྱ་གར་ནང་ལ་ཁ་ཤས་གནས་སྟངས་དངོས་གནས་ད་དུང་སྐྱོ་བོ་ཡོད་རེད། དྲང་པོ་ཞུས་ཡོད་ན། དཔེར་ན་ཆ་བཞག་ན། སྤུ་གུ་ཀོ་ལེཇ་འགྲོ་མཁན་ཡོད་རེད། བུ་གསོ་ཁང་ནས་འགྲོ་མཁན་ཡོད་རེད། ད་ག་ནང་བཞིན་ཤེས་རིག་ནས་འགྲོ་མཁན་ཡོད་རེད། ད་ག་ནང་བཞིན་མ་སུ་རི་བོད་ཁྱིམ་ནས་འགྲོ་མཁན་ཡོད་རེད། རེད་དེ་ཁོ་རང་ཚོ་ལ་ཀོ་ལེཇ་ལ་མཐོ་སློབ་འགྲོ་དུས་ག་ནས་ཁོ་ཚོ་ལ་དངུལ་དེའི་ཚད་དེ་ཏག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 ་མི་ཤེས་ཤིང་ད་ཐོས་པ་དེ་འདྲ་གང་ཡང་ཡོད་མ་རེད། ཏན་ཏན་རེད། ད་རེད་དེ་ཁ་ཤས་ཅིག་བོད་ནས་ཕ་ནས་ཚུར་ཡོང་སྙིང་རྗེ། ད་དེ་གའི་གི་ཕ་མ་དེ་ཚོ་རྒྱང་རིང་པོ་ཞེ་པོ་ཅིག་བསྡད་དུས་ག་ནས་ཀོ་ལེཇ་ནང་འགྲོ་དུས་ག་ནས་འགྲོ་སོང་ཙག་གི་ཙག་གི་ཞེ་པོ་ཅིག་ཡོད་རེད་བ། དེ་གས་ལ་གཅིག་གི་ད་མི་མ་སུ་རི་བོད་ཁྱིམ་ནས་འདི་ཁྱེད་རང་གི་ཕོན་བཏང་ཡ་དང་ཁ་ལག་ཟ་ཡ་དང་སྐྱིད་པོ་བཏང་ཡ་དང་དེ་འདྲས་ཀྱི་དངུལ་དེ་འདྲས་དམིགས་བསལ་གྱི་ཡོད་མ་རེད། ད་མཐོ་སློབ་ལ་འདི་ད་འདི་ཞུ་དུས་ཁ་ཤས་ཅིག་ལ་ཕ་མ་མེད་མཁན་དང་ཅིག་ཕ་མ་ཐག་རིང་པོ་ཡོད་མཁན་དང་འདི་གས་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་དྲང་པོ་ཤོད་པ་ཡིན་ན། དེ་འདྲས་ཐོག་ལ་ཡང་ཁ་ཤས་ཀྱིས་ཡང་སྤུ་གུ་གི་ཕ་གིའི་འགྲོ་སོང་ཙག་ཙིག་འགྲོ་སོང་བཏང་ཡ་དང་དེ་འདྲས་ཐོག་ལ་ཅིག་རོགས་རམ་གནང་ཡིན་དེ་འདྲ་བྱུང་བ་ཡིན་ན། ལོ་རེའི་ནང་ལ་སྒོར་མོ་ཨ་སྒོར་100་ཙམ་བྱུང་བ་ཡིན་ན་སྒོར་མོ་7000་འདི་གི་ཡང་སྤུ་གུ་དེ་ལ་ཅིག་འགྲོ་སོང་ཙག་ཙིག་བཏང་ཡ་དེ་དཔེ་འདི་འདི་འདྲའི་དཀའ་ངལ་མང་པོ་ཅིག་འཕྲད་མཁན་ཞིག་ད་ལྟ་རྒྱ་གར་ནང་འདུག་དེ་འདྲ། རེད་རེད་རེད། དེ་ཏན་ཏན་རེད་ཤག་དཔེར་ན་ཆ་བཞག་ན་འདི་ཤེས་ཤག་ད་ལྟ་དེ་བློ་བཟང་བསྟན་པ་ལགས་ཞུས་པ་ནང་བཞིན་རེད། ཇི་ལྟར་སོ་སོ་བསམ་བློ་བཏང་ཆོག་ཟེར་དེ་དངོས་གནས་འདི་རེད་ཤག་དཔེར་ན་ཆ་བཞག་ན་ད་སོ་སོ་རུ་ཐ་མག་མང་པོ་མཆོད་མཁན་ཡིན་ན་རོ། ད་ཐ་མག་ག་དུས་ནས་སྤང་དགོས་སྤང་དགོས་བསམ་ཁྱོན་ནས་སྤང་མ་ཐུབ་མཁན་ཅིག་ཡིན་ན། ད་སོ་སོ་སོ་དམ་བཅའ་ཅིག་བཞག་ཡ་འབད་བརྩོན་བྱེད་ཀྱི་རེད་བ། སུ་ཡིན་ནའི་ད་ངས་ཐ་མག་འདི་ཉུང་རུ་བཏང་། དངུལ་ལྷག་མ་དེ་ཨ་ནི་ཕར་ཅིག་རྒྱ་གར་ནང་ལོགས་བཙན་བྱོལ་ནང་ལོགས་བཏང་གི་ཡིན་ཟེར་དེ་འདྲས་ཀྱི་དམ་བཅའ་སོ་སོ་སོ་གི་སེམས་པའི་ནང་ལོགས་བཅངས་ནས་རེད་བ། ད་དཔེར་ན་སོ་སོ་ཐ་མག་ཉི་མ་ལ་རྐང་ལྔ་མཆོད་ཀྱི་ཡོད་ན། ད་གསུམ་པ་ལྟ་བུ་སླེབས་དུས་ཨོ་ད་ང་གཉིས་དེ་ད་གཏོང་གི་མེད། ད་དེའི་ཚབ་ཏུ་ང་དངུལ་དེ་བསགས་ཅན་བྱེད་དུས་བསམ་པ་དེ་འདྲས་ཤིག་འཁྱེར་ཐུབ་ན་ད་རྡོ་གཅིག་གིས་ད་དེ་བྱིའུ་གཉིས་བསད་པ་ལ་གཅིག་པ་རེད་བ། སོ་སོའི་འཕྲོད་བསྟེན་ལ་གཅིག་ཕན། ད་འདི་ད་དཔེ་ཆུང་ཙག་དེ་འདྲས་ཅིག་བཞག་ནས་ངའི་བསམ་པ་དེ་གས་ཅིག་རླབས་ཆེན་པོ་བྱུང་གི་རེད་བསམ་གི་འདུག་དེ་ད་རྣམ་པ་ཡི་གི་ཁྱེད་རྣམ་པ་ནང་བཞིན་ཅིག་གི་འདུན་པ་དང་ཀུན་སློང་དང་ནི་གི་ཕན་སེམས་ཅིག་ཡོད་པ་ན་གནང་བསམ་པ་ཡིན་ན་ཕལ་ཆེར་ཨ་རི་དང་ཅིག་ནུབ་ཕྱོགས་ན་ཡོད་ནི་བོད་པ་སུ་འདྲ་པོ་ཅིག་ན་གནང་མ་ཐུབ་ཡ་གི་ཕལ་ཆེར་གནས་སྟངས་དེ་ཡོད་ཀྱི་མ་རེད་རེད་བ། དེ་འདི་ཁྱེད་རྣམ་པ་གི་ད་ལྟ་མ་སུ་རི་གི་སློབ་ཕྲུག་དེ་ཚོ་ད་ལྟ་སློབ་གྲྭ་ག་ཚོད་ཙམ་ནས་ཡར་འགོ་བཙུགས་ཀྱི་ཡོད་རེད། ད་འགའ་ཤས་10་པ་ཡིན་གྱི་རེད། 12་ཡིན་གྱི་རེད། ཡང་ལྔ་པ་དྲུག་པ་ཡིན་གྱི་རེད། ད་ཅིག་མཐོ་རིམ་སློབ་གྲྭ་མ་ཐོན་བར་དུ་མཐར་སྐྱེལ་ཡ་གི་དེ་འདྲའི་གནང་ཡ་གི་ཅིག་དགོངས་གཞི་འདྲ་པོ་ཅིག་ཡོད་ཀྱི་ན་ག་འདྲ་ཡིན་ན། ད་འདི་འདི་འདུག་བསམ་བཏང་ང་དུས་ག་ནས་ཅིག་གི་ད་ལྟའི་གི་སྤུ་གུ་ང་ཚོས་བདམས་ཡས་ཅིག་ཡོད་རེད་བ། སྦྱིན་བདག་སོ་སོས། ད་མ་སུ་རི་བོད་ཁྱིམ་མཚོན་ཆ་བཞག་པ་ཡིན་ན་ཕ་ནས་ཅིག་གི་སྤུ་གུ་གི་དེ་སྦྱིན་བདག་གི་ཐོ་དེ་ཚུར་དང་ལོ་རྒྱུས་དེ་གི་ཆ་ཚང་བཏང་གནང་གི་ཡོད་རེད། དེའི་ནང་ནས་ཨེ་ནི་སྦྱིན་བདག་ཚོས་གི་ཚད་དེ་བདམས་གནང་བྱས། ད་སྤུ་གུ་དེ་འཛིན་གྲྭ་དང་པོའི་ནང་ཡོད་པ་ཡིན་ན་རེད། འཛིན་གྲྭ་དགུ་པ་10་པ་ལ་ཡོད་པ་ཡིན་ན་ད་གང་ཅི། སུ་ལ་གནང་གི་ཡོད་ན་སྦྱིན་བདག་སོ་སོ་རང་གི་100%་འདི་ག་ཚོད་རེད་འདེམས་སྒྲུག་གནང་ཡ་གི་དབང་ཆ་གང་བཞག་བཞག་ཡོད་རང་ཚོའི་ཆ་ཚང་། འདི་སོ་སོའི་འགའ་ཤས་ཀྱིས་ད་མང་ཆེ་གིས་ད་སློབ་གྲྭ་མ་ཐོན་བར་དུ་ད་ཡིན་གནང་གི་རེད་བ། གནང་གི་རེད་བསམ་གྱི་འདུག་ངས་ད་ལྟ་བར་དུ། ད་འགའ་ཤས་ཀྱིས་ད་འདོད་སློབ་གྲྭ་ཐོན་ནས་ཅིག་མཐོ་སློབ་ནང་ལ་རོགས་རམ་གནང་ཐུབ་ཡ་དེ་དཔེར་ན་ཅིག་གི་ད་ལྟ་ངས་ཞུས་པ་ནང་བཞིན་བྱས་མ་སུ་རི་བོད་ཁྱིམ་ནས་ཅིག་གི་ཁ་སོ་རེ་མ་དངུལ་ནས་སྤུ་གུ་དེ་གའི་ལ་ཀོ་ལེཇ་ལོ་རེ་ནང་སྤུ་གུ་200་ཙམ་དེ་ཐོན་གྱི་ཡོད་རེད། ད་ལོ་རེ་རེ་དེ་འདྲ་ཐོན་དུས་ག་ནས་སྤུ་གུ་1000་དེ་འདྲ་མཐོ་སློབ་ནང་བསྡད་དེ་ཡོད་རེད། དེ་གའི་ཚང་མ་ལོ་འགྲོ་སོང་ཤུགས་ཆེན་པོ་ཞེ་པོ་ཅིག་རེད། དྲང་པོ་ཞུས་ཡོད་ན། དེ་འདྲ་ནས་ད་ང་ཚོ་སྒེར་ཁ་ཤས་ཅིག་གིས་སོ་སོའི་སྦྱིན་བདག་བྱེད་བཞིན་པ་དེ་གའི་གི་མཐོ་སློབ་ཚར་ནས་ཡང་ཁ་སོ་རེ་སློབ་གྲྭ་གཞི་རིམ་སློབ་གྲྭ་ཚར་ནས་ཡང་མཐོ་སློབ་ནང་འགྲོ་དུས་ག་ནས་རོགས་རམ་དེ་མུ་མཐུད་བྱེད་ཐུབ་པ་རེད་བཞིན་པས་ན། དེ་ཕན་ཐོགས་ཞུ་ཡོང་གི་རེད་བསམ་བསམ་ཅིག་མཐོང་གི་འདུག་ཨེ་ནས་ཅིག་གི་མ་སུ་རི་བོད་ཁྱིམ་གྱི་དཔེར་ན་མཚོན་པ་ཡིན་ནའི་རེད། རྡ་ས་བོད་ཁྱིམ་མཚོན་པ་ཡིན་ནའི་རེད། དངོས་གནས་འགྲོ་སོང་དཔེ་མ་སྲིད་ཆེན་པོ་རེད། ད་གིན་ངས་ཞུས་པ་ནང་བཞིན་རེད། ཚུར་ཡོང་འབབ་དེ་དཔེ་སྐྱོ་བོ་རེད། དེང་སང་འཛམ་བུ་གླིང་ནང་ཆ་བཞག་ན་འཁྲུག་ཆ་དོད་པོ་ཞེ་པོ་ཅིག་རེད། འཛམ་བུ་གླིང་ཁ་ཤས་ནང་དམག་དང་དེ་འདྲས་ཀྱི་མུ་གེ་དང་དེ་འདྲས་ཀྱི་ད་སྔོན་མ་ལས་མང་བ་ཕྱིན་བསྡད་པ་ཆགས་ཡོད་རེད། དེ་འདི་ག་ཡིན་དུས་ན་ཚོགས་པ་དེ་ཚོའི་ཁོང་ཚོ་ལས་ཅིག་ལྟ་དགོས་རེད་བ། ང་ཚོའི་གནས་སྟངས་དེ་ལྟ་དགོས་རེད། ཁོང་ཚོ་ལས་ཅིག་ལྟ་དགོས་རེད། བྱས་ན་འདི་སུ་དེ་སྦྱིན་བདག་དེ་ཅིག་གི་ཉུང་ཉུང་འགྲོ་མཁན་བཟོ་འདྲ་བྱེད་དགོས་རེད། ད་ལྟ་འདི་ཚན་རིག་གི་རེད། ཨ་ནི་ནང་ཆོས་ཐོག་ལ་བཤད་པ་ཡིན་ན་མི་ལ་ཕར་ག་ཚད་ཅིག་སྤྲད་པ་ཡིན་ན་ཅིག་སོ་སོ་ལ་དེ་ག་ཚོད་ཅིག་བདེ་སྐྱིད་དང་འཚོ་བ་དེ་སྐྱིད་པོ་དང་ཅིག་མ་འདྲ་བ་ཅིག་ཡོང་གི་ཡོད་རེད་ཟེར་གི་དེ་འདྲའི་བཤད་ཚུལ་འདུག་ད་ཁྱེད་རྣམ་པ་དངོས་སུ་ལག་ལེན་དེ་འདྲ་ཅིག་བསྟར་དུས་ཏན་ཏན་དེ་འདྲ་ཅིག་ཡོང་གི་འདུག་པས། ཚོར་བ་མ་འདྲ་བ་འདྲ་པོ་ཅིག་ཏན་ཏན་རེད་ཤག་ད་ཅི་ད་འདི་ག་ཅི་ད་ང་རང་མཁས་པ་དེ་འདྲ་གང་ཡང་མེད་ནི་ཡིན་ནའི་ད་ངས་ཅིག་ད་བ་དོ་སྣང་རུ་བྱས་ཅིག་ལྟ་དུས་ཙ་ནས་ག་དུས་ནས་ད་བ་འདི་ཚོང་དང་འབྲེལ་བ་ཡོད་ཀྱི་ཅིག་ཟབ་སྦྱོང་དེ་འདྲ་ལས་འདི་ག་དུས་ནས་ཡང་ཡང་ནས་ཡང་གསུང་གི་འདུག་བ། ཡང་མེད་དེབ་སྐད་གྲགས་ཆེན་པོ་དེ་འདྲ་ཡིན་ནའི་རེད། སོ་སོ་དཔལ་འབྱོར་བསགས་དུས་བསགས་ཡང་ཕར་སྤྲད་ཀྱི་འདུག་དུས་ཚོད་ཅིག་ཡོད་རེད། དེ་དུས་ཀྱི་སྤྲད་དགོས་རེད་ཟེར་ཅིག་འདི་སྐོར་ར་ཐེབས་པའི་འདི་དཔེ་གལ་ཆེན་པོ་རེད་འདུག་བ། ད་དཔེར་ན་ཆ་བཞག་ན་ད་ཚང་མས་མཁྱེན་གྱི་རེད། ད་ལྟ་འདི་འཛམ་བུ་གླིང་ནང་ལོགས་ད་དཔེ་ཉར་མཁན་ད་ལྟ་བིལ་གེ་ཊི་འདྲ་ཅིག་ཡིན་པ་རུ་བྱས་ནས་ད་ཁོ་རང་དཔེ་ཁོ་རང་དཔལ་འབྱོར་གྱི་ཐོག་ད་སྟོབས་ཆེ་ཤོས་རུ་ཆགས་བསྡད་ཡོད་རེད་བ། ད་ཡིན་ནའི་ཁོ་རང་གིས་ད་དཔེ་དམིགས་བསལ་གྱི་དཔེ་ཁོ་རང་འགན་ཁོ་རང་བཞེས་བྱས་ད་ཁོ་རང་ ད་ལྟ་ད་དེ་འགན་ལེན་འདི་ད་ཕར་དངུལ་སྤྲད་ཀྱི་ད་ལྟ་ཅེ་རི་ཊི་འདི་ཁོ་རང་ཆ་ཚང་འགན་ལེན་རེད་འདུག་ཚོང་རྒྱག་ཡས་འདི་ཁོ་རང་གི་མིན་པ་བྱས་ནས་ད་དེ་ནས་ད་དཔེ་གསལ་པོ་རེད་ཤག་ད་འདི་སྤྲད་ཡས་ཀྱི་སྤྱིར་བཏང་ང་ཚོ་གི་ད་ལྷ་བླ་མ་ལ་ཡིན་ན་འབུལ་ཡས་འདི་ཕལ་ཆེར་བོད་པ་ཚོ་ལ་དཀའ་ངལ་ཡོད་རྒྱུ་མ་རེད། སྤྱིར་བཏང་ཡང་དེ་འདྲའི་གི་སྦྱིན་བདག་རེད། ཨ་ནི་ཆབ་སྲིད་ཀྱི་ཐོག་ལ་རེད། ཨེ་འདྲའི་སྤྲད་ཡས་ཀྱི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་གོམས་གཤིས་དང་འགྲོ་སྟངས་དེ་ག་འདྲ་འདྲ་པོ་ཅིག་ཡོད་ན། ད་ཡིན་ན་ཡང་ཉེ་བའི་ཆར་ལ་སུད་སི་རེད། ནིའུ་ཡོག་རེད། དེ་འདྲའི་གི་བོད་མི་སྒེར་པ་གི་ད་ང་ཚོས་ཧ་གོ་བ་དེ་ཚོ་རེད། མ་གོ་བ་མང་པོ་ཅིག་ཡོད་རྒྱུ་རེད། དེ་ཚོ་གི་དངོས་གནས་དྲང་གནས་སོ་སོ་གི་དང་བླངས་བྱས་ནས་ད་ནི་དངུལ་དངོས་ཀྱི་རོགས་པ་བྱེད་ཀྱི་ཡོད་པ་གོ་ཡོང་གི་འདུག་འདི་ཏོག་ཙམ་ཅིག་ཆ་ད་ཆེ་རུ་ཆེ་རུ་འགྲོ་ཡ་དང་ཅིག་ཤུགས་ཆེ་རུ་འགྲོ་ཡ་གི་དེ་འདྲའི་རེ་བ་འདྲ་པོ་ཅིག་བསྟན་གྱི་ཡོད་ན། ད་དེ་བརྒྱ་ཆ་100་བསྟན་གྱི་རེད་བསམ་གྱི་འདུག་དེ་ག་རེ་ཟེར་ན་ཅིག་གི་དངོས་གནས་སོ་སོས་ཀྱི་གཞན་ལ་ཕན་པ་བྱས་པ་ཡིན་ན་སོ་སོ་ལ་བདེ་སྐྱིད་ག་ཚོད་ཡོང་གི་ཡོད་མེད་དེ་དེ་རེད་ཤག་ང་ཚོ་ཆོས་ཀྱི་ཐོག་ནས་བསམ་བཏང་ནས་རང་བཞིན་ཅིག་རེད་བ། དྲང་པོ་ཞུ་ཨ་ནི་ང་ཚོ་ནི། ཕྱི་རྒྱལ་ནང་ཡོད་པ་དང་རྒྱ་གར་ནང་ཡོད་པ་དེ་གའི་ཚང་མ་ལོ་གཅིག་གི་དངོས་གནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་བར་དུ་ནི་ཡག་ཐག་ཆོད་འགྲིག་ཐག་ཆོད་རེད་བ། རེད་དེ་ཡང་བསམ་བློ་ཅིག་བཏང་ག་རེ་འདུག་ག་ནི་རྒྱ་གར་ནང་ཆ་བཞག་པ་ཡིན་ན། ང་ཚོ་བུ་གསོ་ཁང་དང་མ་སུ་རི་བོད་ཁྱིམ་གཉིས་ལ་སྤུ་གུ་ཡར་བཙུགས་ཐུབ་པའི་ཐབས་ཤེས་དེ་མི་ཤེས། ཕ་མ་དཔལ་འབྱོར་ཡག་པོ་ཞེ་པོ་འདྲ། ཕ་མ་བིལ་ཌིང་ཡོད་མཁན། ཕ་མ་མོ་ཊ་འབུམ་10་15་20་གི་མོ་ཊ་བཏང་ཡོད་དེ་འདྲས། མ་སུ་རི་བོད་ཁྱིམ་དང་རྡ་ས་བོད་ཁྱིམ་དང་དེ་ཚོའི་ནང་ལ་ཡ་ག་ས་ཨིན་ཇི་ནང་མ་སོང་ནས་ཧྥི་རི་བཙུགས་ཡས་དེ་ཁོ་རང་རང་དགོངས་པ་བཞེས་བཞེས་ཀྱི་འདུག་ཨ། རིན་མེད་ཐོག་ དངོས་གནས་བྱས་ན་ད་ཕ་མ་སོ་སོའི་གི་དཔལ་འབྱོར་ཡག་པོ་ཡོད་པས་ན། དངོས་གནས་སྤུ་གུའི་ཤེས་ཡོན་ཐོག་ལ་ད་དངོས་གནས་མ་སུ་རི་བོད་ཁྱིམ་ནས་རྡ་ས་བོད་ཁྱིམ་དུ་ཆ་བཞག་པས་ན་དངུལ་དེ་རོགས་ཚོགས་ཁང་ནས་ཚུར་འབོད་སྐུལ་ཞུ་ནས་ཕུལ་སྤྲད་རོགས་གནང་ཞུ་དགོས་རེད། ལག་པ་བརྐྱངས་ཞུ་དགོས་རེད་མ་གཞི་ཁོང་ཚོས་རྦད་དང་ད་ག་སེ་སྤྲད་མཁན་དེ་ཡོད་མ་རེད། ད་ང་ཚོ་གི་དཔལ་འབྱོར་ཡོད་མཁན་དེ་ཚོས་ཀྱི་དགོངས་པ་ཏོག་ཙམ་བཞེས་དགོས་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་བསམ་གྱི་འདུག་སྤུ་གུའི་ཤེས་ཡོན་ཐོག་ནས་དཔེར་ན་མ་སུ་རི་བོད་ཁྱིམ་རྡ་ས་བོད་ཁྱིམ་དེ་ངས་སྤུ་གུ་ཡར་བཅུག་རོགས་གནང་སྐུ་མཁྱེན། ངས་སློབ་ཡོན་དེ་ཕུལ་གྱི་ཡིན་གསུངས་པས་ན་འདྲ་ཆགས་པོ་འདུག་ཨང་། ཕ་མ་ཚོ་དཔལ་འབྱོར་སྐྱིད་པོ་ཞེ་པོ་ཞིག་ཡི་གེ་མ་སུ་རི་བོད་ཁྱིམ་དང་རྡ་ས་བོད་ཁྱིམ་ལ་སྤུ་གུ་དེ་ག་ཡར་ཧྥི་རི་བཙུགས་ཡས་ཁོ་རང་རང་བྱས། དེ་བྱས་ན་རྩ་བའི་ད་མེད། སོ་སོའི་དཔལ་འབྱོར་ཡག་པོ་ཡོད་ན་སྒེར་པ་སློབ་གྲྭ་དེ་འདྲ་བཏང་ན་འགྲིག་རེད། རེད་དེ་མ་སུ་རི་བོད་ཁྱིམ་དང་ང་རང་ཚོ་བོད་གཞུང་གི་སློབ་གྲྭ་དེ་གའི་ནང་ལ་སོ་སོའི་གི་གལ་ཆེ་ཤོས་དེ་ང་ཚོ་ག་ཚོད་རེད། དེང་དུས་ཀྱི་སློབ་སྦྱོང་གཅིག་པོ་ཙམ་མ་ཡིན་པ་ང་རང་ཚོ་སོ་སོའི་གི་ག་ཚོད་རེད། ཆོས་དང་རིག་གཞུང་དང་དེ་གའི་ཚང་མ་ལོ་ཡག་པོ་ཅིག་བཟོ་ཐུབ་ཡས་ཀྱི། ལགས་སོ་ལགས་སོ། འདིའི་ཐོག་ལ་སྤུ་གུ་ཡར་བཅུག་པར་བྱས་ཙང་ཕ་མ་རྒྱུ་ཆེན་པོ་ཡོད་མཁན་དེ་ཚོས་སྐུ་མཁྱེན་དེ་ཕྲན་བུ་ཅིག་དགོངས་པ་བཞེས་གནང་བྱས་ནས་སྤུ་གུ་ཚོ་ཡར་སྤུ་གུ་ཡར་བཅུག་གནང་ཡ་དེ་ཡག་པོ་ཞེ་དྲག་རེད་ད། ང་རང་ཚོ་བོད་པའི་གི་སློབ་གྲྭའི་ནང་རེད་དེ་སློབ་ཡོན་ཐོག་ཕྲན་བུ་རོགས་རམ་གནང་ཐུབ་ཡོད་ན་དཀའ་ངལ་ཅིག་སེལ་གྱི་སོང་། དཀའ་ངལ་ཅིག་སེལ་བ་ཡིན་ན་སྤུ་གུ་གཞན་དག་དེ་ཚོ་ལ་འགྲོ་སོང་དེ་ཚོ་དེ་ལྷུག་ལྷུག་བཏང་ཡ་ཡོང་གི་རེད་བ། ཁྱེད་རྣམ་པ་གིས་ད་ཅིག་སྦྱིན་བདག་གནང་བ་དང་མཉམ་དུ་ལ་སློབ་ཕྲུག་དེ་ཚོ་གི་ཉིན་རེ་གི་ཡང་ཅིག་ཡིག་ཚད་ཀྱི་གྲུབ་འབྲས་རེད། ཨ་ནི་ཁོང་ཚོ་གི་འཕྲོད་བསྟེན་རེད། དེ་འདྲའི་ཐོག་ལ་ཡང་ཅིག་ཏོག་ཏོག་ཐུགས་ཁུར་བཞེས་ཡ་འདྲ་པོ་དེ་འདྲ་ཡོང་གི་ཡོད་ན། ད་པེ་ཤག་དང་མ་གཏོགས་ཞེ་དྲག་ཞེ་དྲག་ཡང་དུས་ཚོད་ཁོམ་པ་དང་དེ་ཚོ་དཀའ་ངལ་རེད་བ། ལ་ཡོད་རེད། དེ་ད་གིན་ཞུས་པ་ནང་བཞིན་བྱས། དཔེར་ན་ང་ཚོ་ད་ལྟ་ཐད་ཀར་མ་སུ་རི་བོད་ཁྱིམ་དང་འབྲེལ་བ་ཡོད་པའི་ཆ་ནས་རེད་བ། ཕ་གིའི་གི་སྤུ་གུ་ཚོའི་གི་ཡིག་ཚད་ཀྱི་གྲུབ་འབྲས་དེ་གའི་ཚང་མ་ལོག་ཚུར་བཏང་གནང་གི་ཡོད་རེད་ཁོང་ཚོས། སྤུ་གུ་གི་གནས་སྟངས་ག་འདྲ་ཡོད་མེད་དང་སྤུ་གུ་དེ་ཚོའི་གི་ཅིག་ཡང་དུག་ལོག་རབ་འདྲ་ཐོད་པ་རབ་འདྲ་དགོས་ཀྱི་ཡོད་ན་ཅིག་ད་བོད་ཁྱིམ་ནས་ཡག་ཐག་ཆོད་གནང་གི་ཡོད་ན་ཡང་ད་རེད་དེ་ཐོད་པ་ར་ཅིག་དགོས་འདུག་ན་ཡང་དེ་ཚོའི་ཚུར་ཕར་ཚུར་ཡིག་འབྲེལ་ཐོག་ནས་འབྲེལ་བ་དང་ཨ་ནི་ཅིག་ཨི་མེལ་ཐོག་ནས་འབྲེལ་བ་གནང་ཡ་ད་དེ་ཚོ་ཚང་མ་ལོག་ཡག་ཐག་ཆོད་ཅིག་འགྲོ་གི་འདུག་བསམ་གྱི་འདུག་ལགས་སོ། ལགས་འོང་། ལགས་སོ། ད་ལྟ་ནུབ་ཕྱོགས་ལུང་པ་ནང་ལོགས་ལ་ད་ཁོ་རང་ཚོ་གི་སོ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 འི་རྐང་པ་ལངས་ཐུབ་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་བརྩིས་འདི་གནང་གི་འདུག་བ། ད་ད་ལྟ་འདི་ཁྱེད་རྣམ་པ་གིས་ད་ཁོ་རང་ཚོ་ལ་སྦྱིན་བདག་དེ་འདྲ་ཅིག་གནང་གི་ཡོད་རེད། ད་ང་ཚོའི་སྔོན་མ་ཡིན་ན་ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ་བཤད་ཚུལ་ཅིག་ཡིན་འདུག་ཅིག་ད་བོད་པ་ཚོ་གི་དེ་བས་སྦྱིན་བདག་ཟེར་ཡ་ལ་ད་ཞེ་པོ་ཅིག་བསྙེན་བསྡད་ཀྱི་ཡོད་རེད། ཨ་ནི་སོ་སོ་མི་ལ་སྦྱིན་བདག་མ་བཙལ་ཁྱི་ལ་སྦྱིན་བདག་འཚོལ་གྱི་ཡོད་རེད་ཟེར་ཡ་གི་དེ་འདྲའི་གི་དངོས་ཡོད་གནས་ཚུལ་ཡིན་ན་མིན་ན་བཤད་སྲོལ་དེ་འདྲ་ཅིག་འདུག་ཨ་ནི་ད་འདི་གི་གནས་ཚུལ་སྤྱི་ཚོགས་ནང་ལོགས་ལ་ད་ཅིག་སྦྱིན་བདག་གི་ཅིག་སེམས་ཁམས་ཟེར་དགོས་རེད། དེ་གི་ལྟ་སྟངས་དེ་ག་འདྲ་འདྲ་བོ་ཅིག་འདུག་སྐབས་སྐབས་ལ་ད་དངོས་གནས་རོགས་པ་མ་བྱས་ན་ཁོང་ཚོ་ལ་དཀའ་ངལ་ཡོད་ཡོད་མ་ཅིག་ཆགས་བསྡད་ཡོད་རེད་བ། རེད། ཉི་མ་བར་སྐབས་ཅིག་ད་ཕལ་ཆེར་དེ་འདྲ་ཆགས་རེད་ད། སྐབས་ཅིག་ད་དཔེ་སྦྱིན་བདག་ག་ཚོད་མང་ནས་ཧ་ལམ་གྱོང་ཡོད་པའི་བཟོ་འདྲ་བཙན་བྱོལ་ནང་ལོགས་རེད་བ། ཨོ་ད་དཔེ་ཁོ་ཕ་གི་མི་ཚང་དེ་ལ་སྦྱིན་བདག་གཅིག་གཅིག་ཡོད་རེད་ད་གཉིས་ཡོད་ལ་ཏོག་ཙམ་གྱོང་ཡོད་པའི་བཟོ་འདྲ། སྦྱིན་བདག་ཡོད་མ་རེད་ཟེར་དུས་ཙམ་པ་ཏོག་ཙམ་སྐྱོ་ཡོད་པའི་བཟོ་འདྲ། དེ་འདྲའི་གི་དེ་སེམས་ཁམས་འདྲ་ཅིག་ཏན་ཏན་ཆགས་ཡོད་རེད་དུས་ཚོད་ཅིག་རེད་བ། ད་ཡིན་ནའི་དེ་དངོས་གནས་སོ་སོས་ད་དཔེ་ཁོ་ར་ཅིག་ནང་པ་ཙམ་མ་རེད། ཅིག་དངོས་གནས་སོ་སོའི་ཡ་རབས་བཟང་སྤྱོད་ཐོག་ནས་ཅིག་བལྟས་པ་རེད་བྱས་ན་དེ་དཔེ་ནོར་བསྡད་ཀྱི་ཡོད་རེད་བ། དངུལ་དེ་ཕར་ཕྱོགས་ངོས་ནས་ཅིག་སྤྲད་པ་ཡིན་ནའི་ཁོ་དངུལ་བཟོ་མཁན་དེ་གིས་ཁོ་གནམ་ལ་བབས་སྐྱོན་དེ་འདྲ་གང་མ་རེད། ཁོས་ཀྱིས་དཔེ་དཀའ་ལས་མང་པོ་རྒྱག་གི་ཡོད་རེད། དམིགས་བསལ་གྱིས་ད་ད་ལྟ་བར་དུ་བོད་པར་སྦྱིན་བདག་བྱེད་མཁན་མང་ཆེ་ཅིག་ཁོ་རང་ཚོ་དཔལ་འབྱོར་ཧྲག་ཐག་ཐག་གེམ་དེ་འདྲའི་དཔེ་ཁོ་རང་དཔེ་དངུལ་མང་པོ་དེ་འདྲ་གང་མ་རེད་དོ། ཁོ་རང་ཚོ་གི་མི་དཀྱུས་མ་འདྲ་བྱས་ད་བར་ལ་དེ་གི་ངས་གོང་དུ་ཞུས་པ་ཞིག་ཚོ་གི་ཐ་མག་རུ་གཏུག་གི་ཡོད་ན་ཐ་མག་དེ་སྤངས་ཅན་ཅིག་ཚུར་སློབ་ཡོན་བཏང་བསྡད་མཁན་དེ་འདྲ་རེད་དོ། དེའི་ལའང་ད་ད་ལྟའི་ཆར་ད་ག་ལེ་ག་ལེ་ལའང་ཅིག་ཡར་རྒྱས་ཀྱི་རྣམ་པ་རུ་ཅིག་ད་ཏོག་ཙམ་ཅིག་འགྲོ་གི་ཡོད་པའི་བཟོ་འདྲ་འདུག་ལའང་། ད་ཡོད་ལ་དཔེར་ན་ཆ་བཞག་ན་རེད་བ། ད་རོགས་པ་བྱེད་ཡ་དེ་ཚོ་ཐོག་ལ་དཔེར་ན་ཨ་མི་རི་ཀ་རྒྱལ་ཁབ་ཡར་ཐོན་ཅིག་རེད་བ། དེའི་ནང་ལ་ད་མཐོ་སློབ་དང་ཅིག་དེ་ཚོའི་ནང་ལ་སློབ་ཟུར་དང་དེ་གས་ཀྱི་ ཅིག་གི་ཨལ་མ་མེ་ཊར་ཟེར་གྱི་འདུག་ཨང་། འོ་འདི་ཤུགས་ཆེན་པོ་འདུག་ཨ། དེ་གས་དཔེ་ཤུགས་ཆེན་པོ། དེ་གི་རྦད་ཁོ་ར་ཡུ་ནི་ཝར་སི་ཊི་ལ་རྦད་ཁོ་རང་ཚོ་དཔལ་འབྱོར་དང་ཚོང་པ་ཆེན་པོ་དེ་འདྲ་བྱེད་དུས་གོ་ནས་ཁོང་ཚོས་རྦད་འགྲོ་སོང་ཞེ་པོ་ཅིག་རོགས་རམ་བྱས་ནས་ད་གང་ཅི་ཡུ་ནི་ཝར་སི་ཊི་དེ་མཐོ་སློབ་དེ་ཡག་པོ་ཞེ་པོ་ཅིག་ཆགས་ཡ་དང་མཐོ་སློབ་དེ་ལ་དཀའ་ངལ་ཅིག་ཆགས་ཀྱི་འདུག་ན་འདི་ལ་འབོད་སྐུལ་ཅིག་བྱས་པ་ཡིན་ན་འདི་རྒྱུ་ཆེན་པོ་དེ་ཚོས་ཀྱི་ལམ་སང་རོགས་པ་བྱེད་ཐུབ་ཡ་དེ་འདྲ་དང་ཡང་སློབ་གྲྭ་ཡིན་ན་སློབ་གྲྭ་སོ་སོའི་ཞེན་ཁོག་ཐོག་ནས་དེ་འདྲ་བྱས་ཏེ་ད་ང་ཚོ་དངོས་གནས་ཅིག་སློབ་གྲྭ་དམིགས་བསལ་ཞེན་ཁོག་གང་ཡང་མ་རེད། ང་ཚོ་བོད་རིགས་གཅིག་ཡིན་པའི་ཆ་ནས་བོད་རིགས་བོད་རིགས་ལ་རོགས་རམ་བྱས་དང་ཞེན་ཁོག་ཅིག་འཁྱེར་དགོས་འདུག་ཨ། དེ་དྲང་པོ་ཞུས་ན། བརྒྱ་ཆ་100་རེད་ཤག་ལྷག་པར་དུ་སོ་སོའི་སློབ་གྲྭ་ལ་སོ་སོ་ལ་དཔེ་བཀའ་དྲིན་ཆེན་པོ་ཡིན་བསམ་པ། ཨ་ནི་བཀའ་དྲིན་འདི་ལ་ཕར་དྲིན་ལན་གསོས་པ་འདྲ་བོ་ཅིག་ད་འདི་ཆོས་ཕྱོགས་དང་ཆབ་སྲིད་དང་ཀུན་སྤྱོད་གང་ཅིའི་ཐོག་ནས་བལྟས་པ་ཡིན་ན་དངོས་གནས་ཡང་དག་པ་དང་ཚུལ་བཞིན་ལྡན་པའི་གི་གནས་སྟངས་དེ་འདྲ་ཅིག་ཡིན་གྱི་རེད། ཐུགས་རྗེ་ཆེ། དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ཞུ་མཚམས་འདི་ནང་བཞག་དགོས་ཁེལ་ཏེ་ཨ་ནི་བློ་བཟང་བསྟན་པ་ལགས་དང་བཀྲ་ཤིས་དབང་ཕྱུག་ལགས་ང་ཚོའི་ལས་དོན་ཐུགས་རྗེ་ཆེ། གོ་སྐབས་གནང་བ་ཆེ། ཐུགས་རྗེ་གནང་། ལགས་སོ།